ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་25དང་ཕྱི་ལོ་2026ལོའི་ཟླ་བ་6པའི་ཚེས་10རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་བཟང་པོ་ཡོད་སྐོར་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་ས་ལྡི་ལིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལ་ཕུལ་བའི་ལེགས་སྐྱེས་སྐོར་གྱི་བརྗོད་གཞིའི་ཐོག་གསུང་བཤད་གནང་བའི་སྐོར། དཔལ་ལྡན་འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་གིས་རྡ་ས་ལྷ་རྒྱལ་རི་ནད་གསོ་ཁང་དང་བདེ་ལེགས་སྨན་ཁང་དུ་འཚམས་གཟིགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྡི་ལིའི་སྐུ་ཚབ་དོན་གཅོད་དང་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ཉི་ཧོང་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་བའི་སྐོར། སུད་སིར་བོད་པའི་སློབ་མ་500ཙམ་མཉམ་ཞུགས་ཐོག་ཕ་སྐད་འགྲན་བསྡུར་ཐེངས་11པ་དེ་འཚོགས་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་10རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ཉིན་ཕྱི་ཚེས་8རེས་གཟའ་ཟླ་བའི་ཉིན་མོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་པོ་ལོ་སྨན་ཁང་ནང་དུ་ཞབས་པུས་གཡོན་མ་གཤག་བཅོས་ལེགས་གྲུབ་ཟིན་ཡོད་པ་ལྟར། ད་རིང་ཕྱི་ཚེས་10རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྨན་ཁང་དེར་ཆེད་བཅར་གྱིས་མགོན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་གའི་གསར་འགོད་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་བཟང་པོ་ཡོད་པ་གསུང་གི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གཡོན་མ་འདི་ཨ་ནི་གཤག་བཅོས་ལེགས་གྲུབ་བྱུང་བའི་གི་གསལ་བསྒྲགས་འདི་ཌོག་ཊར་ཚེ་བརྟན་ལགས་དང་ཨ་ནི་ཕོ་བྲང་གི་འབྲེལ་ཡོད་ཚང་མ་ལོ་མཉམ་ཞུགས་ཐོག་ནས་གསལ་པོ་བྱས་ནས་གསུངས་གནང་ཡོད་རེད། ཨ་ནི་ཁ་སང་སྐུ་ངལ་གསོས་དེ་རིང་ང་ཞོགས་ཀས་ཆུ་ཚོད་ཕྱེད་ཀ་ལ་ཡ་མཇལ་ཁ་ཞུ་བའི་གོ་སྐབས་བྱུང་སོང་། རྒྱལ་བ་རིན་པོ་ཆེ་སྐུ་གཟུགས་དཔེ་མི་སྲིད་ཡག་པོ་འདུག། ད་དུང་ཉི་མ་གཅིག་གཉིས་ཤིག་དེ་བ་བཞུགས་གདན་འཇགས་དགོས། ད་ཨེམ་ཆི་གིས་བཀའ་གང་གནང་བ་གཞིར་བཟུང་བྱས་ནས་ཉི་མ་གཅིག་གཉིས་ཤིག་སྨན་ཁང་ནང་ལ་སྐུ་ངལ་གསོས། དེ་ནས་ཕར་རིམ་པས་རིམ་པས་སྐུ་ངལ་གསོ་ས་ལ་ཡ་ཕར་ཕེབས་ཡ་དང་འདུག་བྱས་ནས་ཕར་འགྲོ་གི་ཡོད་རེད། མཇལ་ཁའི་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ལྷན་བཅར་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཕྱི་ཚེས་9རེས་གཟའ་མིག་དམར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་India Habitat Centre ཞེས་རྒྱ་གར་གྱི་རིག་གཞུང་ལྟེ་གནས་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་པའི་ཡུལ་ལ་ཕུལ་བའི་ལེགས་སྐྱེས་སྐོར་གྱི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་བཙན་པོའི་དུས་སྐབས་ནས་འབྲེལ་ལམ་དམ་ཟབ་ཡོད་པའི་འཕགས་བོད་གཉིས་བར་གྱི་ཆོས་དང་རིག་གཞུང་། སྐད་ཡིག་ལོ་རྒྱུས་བཅས་ཀྱི་འབྲེལ་བའི་སྐོར་ལ་གསུངས་ཤིང་། རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་ཡོངས་སུ་རྫོགས་པ་བོད་ཡིག་ཐོག་ཁོ་ནར་ཡོད་སྐོར་གསལ་བཀྲོལ་གནང་ཡོད་པ་རེད། So Tibetans, we have preserved one part of ancient Indian wisdom, and we are very proud to be repository of one part of ancient Indian wisdom. Today, if you want to study Buddhism in its entirety, then Tibetan is the only language that you can study all of it. ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་པ་དང་། བཙན་བྱོལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་བཟང་དང་རྒྱ་གར་དབུས་སའི་གཞུང་མང་གཉིས་ཀྱི་མཐུན་འགྱུར་རྒྱབ་སྐྱོར་འོག་བོད་མི་རྣམས་དམངས་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བའི་ཐོག་ནས་མདུན་སྐྱོད་ཐོག་རང་མི་རིགས་ཀྱི་ངོ་བོ་དང་འཐབ་རྩོད་རྒྱུན་གནས་ཐུབ་ཡོད་སྐོར་འགྲེལ་བརྗོད་གནང་བ་དང་སྦྲགས། བོད་མིའི་བཙན་བྱོལ་བ་རྣམས་ཀྱིས་བོད་བརྒྱུད་ནང་བསྟན་རྒྱ་གར་དུ་སླར་གསོ་བྱས་པ་འདི་ནི་རྒྱ་གར་འཕགས་པའི་ཡུལ་གྱིས་བོད་ལ་བསྐྱངས་པའི་བཀའ་དྲིན་ཕྱིར་འཇལ་བའི་རྣམ་པ་ཞིག་ཡིན་པ་གསུངས་འདུག། So all we can say in the form of Guru Dakshina, of course, the introduction of democracy, the very reason that we exist here in India and in Himachal Pradesh, speaking about all the, you know, elements of democratic polity within this administration, it was all made possible because of the long-term vision of His Holiness the Dalai Lama and the help of Indian government, without whom we don't exist. I keep saying we don't exist if it is not for the government of India. So we have so many things to thank India for. So all we can say is in the form of Guru Dakshina, because His Holiness represents Tibetans and Tibet. He is the other side of the same coin. And we can say that we brought back Buddhism into India since we came into exile. གསུང་བཤད་ལས་རིམ་འདིའི་ཐོག་ལ་རྒྱ་གར་དུ་གནས་འཁོད་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་པ་ལྕམ་སྐུ་ཨེ་ལིས་ཀ་ཛི་ཀོ་བ་མཆོག་དང་India Habitat Centre ཞེས་པའི་བསྟི་གནས་ཁང་གི་འགན་འཛིན་སློབ་དཔོན་སྐུ་ཞབས་ཀེ་ཇི་སུ་རེཤ་ལགས། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་། ལྡི་ལིའི་བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་སོགས་ཕེབས་ཞུགས་གནང་འདུག་ཅིང་། སྐབས་དེར་རྒྱ་གར་གྱི་བོད་རིག་པ་བ་སྐུ་ཞབས་ཝི་ཇེ་ཀྲན་ཏི་ལགས་ཀྱིས་གཙོ་སྐྱོང་གནང་འདུག། ད་རིང་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཁྲིམས་དོན་བཀའ་བློན་པད་མ་མཚོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ལྷ་རྒྱལ་རིའི་ནད་གསོ་ཁང་དང་བདེ་ལེགས་སྨན་ཁང་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། འདི་ནི་བཀའ་བློན་པད་མ་མཚོ་མཆོག་གིས་འཕྲོད་བསྟེན་བཀའ་བློན་གྱི་ལས་ཁུར་བཞེས་ཏེ་འཚམས་གཟིགས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་10་རེས་གཟའ་ལྷག་པའི་ཉིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་པད་མ་མཚོ་མཆོག་དང་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་རྣམ་གཉིས་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་རྡ་ས་ལྷ་རྒྱལ་རིའི་ནད་གསོ་ཁང་དང་བདེ་ལེགས་སྨན་ཁང་གཉིས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་མཐུན་རྐྱེན་ཁག་ལ་གཟིགས་ཞིབ་གནང་འདུག་པ་མ་ཟད། འབྲེལ་ཡོད་སྨན་པ་དང་སྨན་ཞབས་ནད་པ་བཅས་དང་ཐུག་འཕྲད་གནང་སྟེ་གནས་སྟངས་དངོས་སུ་རྒྱུས་ལོན་གནང་འདུག། བཀའ་བློན་གྱི་ལས་ཁུར་ཞུས་ནས་ཨ་ནི་ད་ཅིག་བདུན་ཚིགས་དང་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་དུས། དེའི་ནང་ལ་ཡ་ཨ་ནི་གཙོ་ཆེ་བ་དེ་ད་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་དངོས་གནས་ཀྱི་ཅིག་ག་རེ་ཟེར། ད་ཅིག་འཕྲོད་བསྟེན་སྒང་ནས་དཀའ་ངལ་ཡོད་བསྡད་པ་དང་། ང་རང་ཚོའི་དེ་ལ་ཡ་ནད་གསོ་ཁང་ནང་ཨ་ནི་གསོལ་སྨན་མཆོད་ནས་ངལ་གསོ་ཞུས་བསྡད་མཁན་གྱི་ཨ་ནི་ནད་པ་རྣམས་ལ་ཅིག་ལྟ་ག་ཕྱིན་པ་ཡིན། ཨ་ནི་ཅིག་སོ་སོ་ཡིན་ན་ད་གཙོ་ཆེ་བ་ཅིག་མ་འོངས་པ་ལ་ཡ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་གཟིགས་རྟོག་བྱེད་དགོས་ས་ཀྱི་ཨ་ནི་ཅིག་གཙོ་བོ་ཅིག་འདི་ཆགས་ཀྱི་ཡོད་བསམ་པའི་ཐོག་ནས། ཨ་ནི་དེ་རིང་དངོས་སུ་ཡ་ཅིག་ང་ཚོ་ཚང་མ་སོང་ནས་ཨ་ནི་ནད་པ་རྣམ་པ་དང་ད་ག་ནང་བཞིན་གྱི་ལས་བྱེད་ཚང་མ་ལ་ཅིག་ཐུག་ཡ་བྱུང་སོང་། ཨ་ནི་མ་འོངས་པ་ལ་ཡིན་ན་ཨ་ནི་ཁོང་རྣམ་པ་ཅིག་དེ་ལ་ནད་གསོ་ཁང་སྤྱི་བོ་ཡིན་ད་ག་སོང་ནད་གསོ་གི་དུས་ཡུན་གྱི་རིང་ལ་ཡ་ཨ་ནི་ཅིག་ཟས་བཅུད་ཡིན་ན་རེད། ཨ་ནི་གསོལ་སྨན་ཡིན་ན་རེད། དེའི་གི་མཐུན་འགྱུར་དེ་གང་ཡག་ཡག་ཡོང་ཡག་གི་ཆེད་དུ་མ་འོངས་པ་ལ་ཡང་ང་ཚོ་གི་ཅིག་ཁོང་རྣམ་པ་ཡང་ཞབས་ཞུ་ཞུ་དགོས་ཡ་ག་རེ་འདུག་དེ་ཅིག་ལྟ་ག་བཅར་བ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྡི་ལིའི་སྐུ་ཚབ་དོན་གཅོད་དང་། དྲུང་ཆེ་བློ་བཟང་ཆོས་གྲགས་ལགས་ཉི་ཧོང་སྐུ་ཚབ་དོན་གཅོད་སོ་སོར་བསྐོ་གཞག་གནང་འདུག། དེ་ཡང་བཀའ་དྲུང་ཡིག་ཚང་ནས་གསལ་བསྒྲགས་སྤེལ་བའི་ནང་དུ། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་དོན་ཚན་19་པའི་ནང་གསེས་དང་པོའི་དགོངས་དོན། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སྐུ་ཚབ་དོན་གཅོད་རྣམས་སྲིད་སྐྱོང་དང་བཀའ་བློན་ཚང་འཛོམས་ཞིབ་གྲོས་དྲག་འདེམས་ཀྱིས་བཀའ་ཤག་ནས་བསྐོ་འཛུགས་གནང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་གསལ་བ་ལྟར། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་དང་བཀའ་ཡིག་ཁྱབ་ཁོངས་བར་བརྒལ་ལས་བགོས་སྡེ་ཚན་གྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྡི་ལིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག་ལ། དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ཉི་ཧོང་དང་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། བཀའ་ཡིག་ཁྱབ་ཁོངས་བར་བརྒལ་ལས་བགོས་སྡེ་ཚན་གྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ཀྱིས་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་དེ་བཞིན་ཕྱི་ཟླ་7་པའི་ཚེས་28་ནས་འགོ་འཛུགས་གནང་རྒྱུ་རེད་འདུག། ད་ག་ནང་བཞིན་དབུས་འོས་བསྡུ་ལས་ཁང་གི་དྲུང་ཆེ་བློ་བཟང་ཆོས་གྲགས་ལགས་ཀྱིས་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་དེ་བཞིན་ཕྱི་ཟླ་9་པའི་ཚེས་28་ཡང་ན་ཡིག་ཆ་གྲུབ་མཚམས་འགོ་འཛུགས་གནང་རྒྱུ་རེད་འདུག། སུད་སི་རྒྱལ་ཡོངས་ནས་བོད་པའི་སློབ་ཕྲུག་500་ཙམ་མཉམ་ཞུགས་ཐོག་ཝིན་ཊར་ཐུར་གྲོང་ཁྱེར་དུ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་བོད་ཡིག་སློབ་གྲྭའི་ཕ་སྐད་འགྲན་བསྡུར་ཐེངས་11་པ་དེ་ཚོགས་གནང་འདུག། དེ་ཡང་སྤྱི་ཟླ་6་པའི་ཚེས་6་ཉིན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་བོད་ཡིག་སློབ་གྲྭའི་ཕ་སྐད་འགྲན་བསྡུར་ཐེངས་11་པ་དེ་བཞིན་ཚོགས་གནང་འདུག་ཅིང་། འགྲན་བསྡུར་ནང་ལ་སུད་སི་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་ནས་བོད་པའི་སློབ་ཕྲུག་490་སྐོར་ཞིག་མཉམ་ཞུགས་ཀྱིས་བོད་ཀྱི་ཡིག་གཟུགས་འགྲན་བསྡུར་དང་ཀློག་རྩལ་འགྲན་བསྡུར། བྲིས་རྩལ་འགྲན་བསྡུར། སྙན་ངག་གྱེར་འདོན་སོགས་ཀྱི་ལས་རིམ་སྣ་མང་སྤེལ་གནང་འདུག། མཛད་སྒོའི་ཐོག་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དང་སུད་སི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་སྐལ་བཟང་རྣམ་རྒྱལ་ལགས། སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་གཙོས་པའི་སློབ་མ་དང་ཕ་མ། དགེ་རྒན། ས་གནས་མང་ཚོགས་བཅས་པ་ཁྱོན་མི་གྲངས་1000་ལྷག་མཉམ་འཛོམས་གནང་འདུག། སྐབས་དེར་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་བོད་ཀྱི་སྐད་ཡིག་ཉར་ཚགས་བྱ་རྒྱུ་ནི་མི་རིགས་ཀྱི་ངོ་བོ་དང་རིག་གཞུང་སྲུང་སྐྱོབ་བྱེད་པའི་གནད་འགག་ཅིག་ཡིན་སྐོར་ནན་བརྗོད་གནང་བ་དང་སྦྲགས། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་དང་མི་ཉམས་རྒྱུན་འཛིན་དགོས་པའི་ཞབས་སྐུལ་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ལྷན་རྒྱས་མཇལ་ཡོང་།